ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་རེ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་209་དེ་གཅིག་བཟོས་ནས་བསམས་སོང་། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་209་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་འདུག་ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་ཏིག་ཙམ་དེ་འདྲ་ད་གནད་དོན་ཡིན་ན་ཡང་མིན་ཏིག་ཙམ་ག་འདྲ་ད་གནས་ཚུལ་གལ་ཆེ་བོ་ཞིག་སྐོར་ལ་ཆགས་བསྡད་འདུག་ད་འདི་ག་རེ་སྐོར་ལ་ཆགས་ལབ་ན། ད་འདི་དེ་འདྲ་དེ་རིང་རང་དེ་འདྲ་ཕེ་དེ་འདྲ་ང་ཚོ་འདི་ག་རེ་ཟ། ད་རྒྱ་ནག་དམར་ཤོག་ཚོགས་པ་ཡི་དེ་འདྲ་གི་ད་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་བ། འོ་དེ་གི་ཚོགས་འདུ་དེ་གང་ལྟར་ད་ཕེ་ཚོགས་འདུ་ཚོགས་ཡ་དེ་འདྲ་གི་དཀྱིལ་མ་གཅིག་ནི་ཨ་ནི་དེ་འདྲ་ང་ཚོ་རྒྱ་ནག་གི་དེ་འདྲ་སྲིད་འཛིན་ཟུར་པ་ད་ཧུའུ་ཅིན་ཐའོ་ཡོད་བ། འོ་དེ་ད་ལྟ་དེ་ག་རེ་ཟ་ང་ཚོ་དེ་ཚོགས་འདུ་ཚོགས་ས་ནི་ད་གང་ལྟར་ཕྱི་ལོགས་ལ་འགྲོ་དགོས་དེ་འདྲ་གི་ད་གང་ལྟར་གནས་ཚུལ་དེ་འདྲ་གལ་ཆེ་བོ་ཞིག་དེ་ཡིན། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་ཅིག་བཤད་ན་བསམས་སོང་། ད་ག་རེ་བཤད་ལབ་ན་ཨ་ནི་དེ་ལྟར་དེ་ག་རེ་ཟ། ད་རྒྱ་ནག་གི་སྲིད་འཛིན་ཟུར་པ་དེ་ལྟར་ཧུའུ་ཅིན་ཐའོ་དེ་ཨ་ནི་ཚོགས་འདུ་ནས་ག་རེ་བྱས་ནས་འཐེན་ཡ་རེད། ཨ་ནི་དེ་འཐེན་གྱི་རྒྱུ་མཚན་དང་ཨ་ནི་ཡང་དེའི་རྒྱབ་ལོགས་ལ་གནས་ཚུལ་ག་རེ་ག་རེ་ཡོད་ལབ་མཁན་དེ་སྐོར་ལ་ཨ་ནི་ཐུང་ཐུང་ཅིག་བཤད་ན་བསམས་སོང་། ཨ་ནི་ཡང་དམིགས་བསལ་ད་ལྟ་འདི་ག་རེ་ཟ་ངའི་བརྙན་ཐུང་གཟིགས་མཁན་མང་པོ་ཞིག་ང་ལ་ཡང་སྒེར་ལ་འབྲེལ་བ་བྱས་ཡོང་གི་ད་འདི་དེའི་སྐོར་ལ་ཅིག་བཤད་རོགས་བྱེད་ལབ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ཆགས་བསྡད་ཡོད། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ད་ད་ལྟའི་ཆ་ལ་ཕེ་ང་ཚོ་ག་རེ་ཟ་དེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ག་ལོ་དེ་འདྲ་གི་དམག་གི་གནས་སྟངས་འདྲ་བོ་དེ་གང་ལྟར་ད་ནམ་རྒྱུན་ལས་ད་གང་ལྟར་ཉི་མ་རྟག་པར་ཞིག་འཛིང་འགྲོ་ཡ་འདྲ་བོ་དང་ཡང་མིན་ན་གང་ལྟར་ད་གནས་ཚུལ་དེ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཞེད་སྣང་ཚ་འགྲོ་ཡ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད། དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕེ་ང་ཚོ་འདི་ག་རེ་ཟ་ད་ལྟ་དམག་ས་རང་གི་ནང་ལ་ལྟ་ག་ཅིག་འགྲོ་བ་ཡིན་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་གང་ལྟར་དམག་ས་རང་གི་ནང་ལ་གང་ལྟར་དེར་ད་ཕྱོགས་གཉིས་ཆ་ངོས་ནས་གྲ་སྒྲིག་ཞེ་པོ་ཞིག་གང་ལྟར་བྱེད་བསྡད་ཀྱི་ཡོད། དཔེར་ན་ཆ་བཞག་པ་ན་ཨ་ནི་ཡང་མདང་དགོང་ཐོག་རང་ད་ངའི་བརྙན་ཐུང་དེ་ལྟར་ཕལ་ཆེར་200་ད་ལྟ་དེའི་ནང་ལ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ཡང་ད་ལྟ་ག་རེ་ཟ་དམག་ས་རང་གི་ནང་ལོགས་དེ་ར་ཤི་ཡའི་ངོས་ནས་ཚུར་ཙམ་གང་ལྟར་དེ་ཡུཀ་རེན་གྱི་ས་ཁུལ་ཁ་ཤས་ནང་འཛུལ་ཐུབ་ཤག་ཟེར་ངས་དེར་སྐད་ཆ་བཤད་ཡིན་པ། དཔེར་ན་དེ་ཡང་ཡུཀ་རེན་གྱི་ས་ཁུལ་ད་ལྟ་བག་མུད་ལབ་མཁན་དེ་ལ་ཚུར་ཏིག་ད་ར་ཤི་ཡའི་ངོས་ནས་འཛུལ་ཐུབ་ཤག་ཟེར་སྐད་ཆ་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ལྟ་ག་རེ་ཟ་ང་ཚོ་དེ་ཡུཀ་རེན་དམག་མི་ཡིན་ན་ད་གང་ལྟར་ས་ཁུལ་བག་མུད་དེ་ཚོ་འགྲམ་ལ་ད་གྲ་སྒྲིག་ཞེ་པོ་ཞིག་བྱེད་བསྡད་ཀྱི་ཡོད་རེད། ད་རྡོག་རྡོག་བཤད་ན་གང་ལྟར་དེའི་ནང་ལོགས་ར་ཤི་ཡའི་དམག་མི་ཚུར་ཞེ་པོ་འཛུལ་ཡས་དང་ཨ་ནི་ཡང་དེ་གི་ཁྲོད་ནས་ཨ་ནི་ཡང་དེར་ཡུཀ་རེན་གྱི་ས་ཆ་གཞན་པ་མ་ཟ་ཡའི་ཆེད་དུ་ཨ་ནི་ད་ད་ལྟའི་ཆར་གང་ལྟར་དེ་གི་ས་ཁུལ་དེ་ཚོ་ནང་ལ་ཨ་ནི་ཡུཀ་རེན་དམག་མི་དེ་ཚོ་ཡིས་ད་གང་ལྟར་ཕའི་ནང་ལ་ད་གང་ལྟར་གྲ་སྒྲིག་ཞེ་པོ་བྱེད་བསྡད་ཀྱི་ཡོད་རེད། དཔེར་ན་གྲ་སྒྲིག་བྱེད་ཡས་དེ་ཡང་ད་ལྟ་དེ་སྔོན་མ་ང་ཚོ་ད་ལྟ་དེ་ག་རེ་ཟ་དམག་ཆེན་དང་པོ་སྐབས་སུ་ད་ལྟ་དཔེར་ན་ཆ་བཞག་ན་ང་ཚོ་ཧྥ་རན་སི་དང་ད་ལྟ་དབྱིན་ཇི་ག་ས་དེ་འཇར་མ་ནི་ཚོ་ཕར་འཛིང་གི་སྐབས་སུ་ཨ་ནི་ཁོ་ཚོ་གིས་ད་ཕའི་ནང་ལ་གང་ལྟར་ད་དམག་མ་ཤོར་མཁན་ལ་གྲ་སྒྲིག་བྱས་རོགས། གྲ་སྒྲིག་ག་རེ་བྱས་ལབ་ན་ཨ་ནི་ད་ང་ཚོ་ག་རེ་ཟ་དེ་འདྲ་གི་ད་ང་ཚོ་དབྱིན་ཇི་སྐད་བཤད་ན་ཊེན་ཆི་ལབ་དགོས་རེད་བ། ཡང་མིན་ན་བོད་སྐད་བཤད་ན་ཡུར་བ་ལབ་དགོས་རེད་བ། ཨ་ནི་ཡུར་བ་ཐག་རིང་པོ་ཞེ་པོ་དང་བྲིས་བྱས་གང་ལྟར་ད་དམག་ཤོར་སྐབས་སུ་དེ་ཡིབ་ས་ཡིན་ན་ཡང་མིན་དེ་འདྲ་གི་ཆེད་དུ་གང་ལྟར་གྲ་སྒྲིག་བྱས་རེད་བ། འོ་དེ་འདྲ་བ་ཅིག་ཨ་ནི་ད་ད་ལྟའི་ཆ་ལ་ད་དེ་ག་རེ་ཟ་ང་ཚོ་ཡུཀ་རེན་གྱི་ས་ཁུལ་དེ་འདྲ་བག་མུད་ལབ་མཁན་དེ་འགྲམ་ཚོ་ལ་ད་ད་ལྟ་ཡུཀ་རེན་དམག་མི་གིས་གྲ་སྒྲིག་དེ་འདྲ་བྱེད་ཀྱི་ཡོད་ད། ཕའི་ནང་ལ་ད་ལྟ་རང་ནས་བྲིས་བྱས་ད་གང་ལྟར་སང་ཉིན་གནངས་ཉིན་ཡིན་ན་ཡང་མིན་ད་ལྟ་ང་ཚོ་བདུན་ཕྲག་རྗེས་མ་དེ་ནང་ལ་གང་ལྟར་ཤུགས་ཆེ་བོ་ཤོར་ཡས་ཀྱི་ཉེན་ཁ་ཡོད་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་དམག་མི་ངོས་ནས་དེ་འདྲ་གི་གྲ་སྒྲིག་བྱས་རོགས་ཅིག་ཆགས་བསྡད་འདུག་ཨ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ད་ལྟའི་ཆར་ཕའི་ང་ཚོ་ག་རེ་ཟ་དེ་གི་དམག་ས་རང་གི་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་དམིགས་བསལ་དེ་འདྲ་དེ་ག་རེ་ཟ་ཕའི་ད་ལྟ་དམག་ས་ནང་ལ་ཡོད་རྒྱུ་ད་ལྟ་ཡུཀ་རེན་དམག་མི་ངོས་ནས་ཡང་ད་དེ་གང་ལྟར་ཁོ་ཚོ་ལ་དཀའ་ངལ་འདྲ་བོ་དེ་ག་རེ་ལབ་ན་ཨ་ནི་ད་རུང་ཡིན་ན་གང་ལྟར་ཁོ་ཚོ་ལ་མཚོན་ཆ་འདང་ངེས་ཞེ་པོ་མེད་པའི་དཀའ་ངལ་འདུག་ལབ། དཔེར་ན་ཆ་བཞག་པ་ན་ང་ཚོའི་གི་དགྲ་བོ་ད་ལྟ་ར་ཤི་ཡ་ལ་ཆ་བཞག་པ་ན་ཨ་ནི་ང་ཚོ་གི་ཊེང་རེད། ཨ་ནི་ད་སྤྱིར་བཏང་གི་མཚོན་ཆ་ཚོ་དཔེ་དཔེ་མང་པོ་ཞེ་པོ་ཞིག་ཁོ་ཚོ་ལ་འདུག་ཟེར་བ། ཨ་ནི་ཁོ་ཚོ་ལ་ཡོད་པ་ནང་ལྟར་ཅིག་ཨ་ནི་ང་ཚོ་ལ་མེད་པ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་གང་ལྟར་དེ་རིང་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་ལབ་ནས་དེ་བཤད་ཀྱི་ཡོད། ད་དེ་གི་ཤུགས་ལ་རྡོག་རྡོག་གང་ལྟར་ཁོ་ཚོ་རེ་བ་ག་རེ་རྒྱག་ཟེར་ན་ཨ་ནི་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ད་ལྟ་ཨ་རི་དང་ཡུ་རོབ་ཀྱི་ངོས་ནས་ཨ་ནི་མཚོན་ཆ་གང་མང་མང་ཞིག་གང་ལྟར་བཏང་རོགས་བྱེད་རྡོག་རྡོག་གི་དེ་འདྲ་གི་ད་བརྡ་སོང་བཏང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕའི་ང་ཚོ་ག་རེ་ཟ་དེ་གི་དམག་ས་རང་གི་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་ཡང་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལན་ད་ལྟ་སྤྱི་ཟླ་10པ་གི་ཚེས་10ནས་འགོ་བཙུགས་བྱས་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་ནས་ཡུཀ་རེན་གྱི་དེ་ནས་ཀྱི་ད་གྲོང་ཁྱེར་ཁག་སུ་ལ་གཏོར་སྐྱོན་བཏང་ཡ་ཡིན་ན་ཡང་མིན་ན་ད་ལྟ་གྲོང་ཁྱེར་སུ་ནང་ལ་ཡོད་རྒྱུ་དེ་འདྲས་ང་ཚོ་ད་ཆུ་མཛོད་འདྲ་བོ་དང་ཡང་མིན་ན་གློག་ཁང་ཚོ་གཏོར་སྐྱོན་བཏང་ཞེ་པོ་ཞིག་འགོ་བཙུགས་སོང་ང་། ཨ་ནི་དེ་འགོ་བཙུགས་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་གང་ལྟར་ཕའི་ནང་ལ་ག་ལོ་ད་དེ་འདྲས་ཀྱི་དཀའ་ངལ་ཤུགས་ཆེ་བོ་ཞིག་སླེབས་ཡོད། ད་དེ་འདྲས་ཉེན་ཁ་ཞེ་པོ་ཞིག་འདུག་ལབ་ཡོད། དཔེར་ན་འདིའི་དཀའ་ངལ་དེ་ག་འདྲ་སླེབས་ལབ་ན། ད་ད་ལྟའི་ཆ་ལ་གང་ལྟར་འདི་ག་ས་ང་ཚོ་འདི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ད་ང་ཚོ་ད་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ཡུཀ་རེན་ལྷོ་གི་དེ་འདྲ་ཁེར་སོང་རེད། ཨ་ནི་དེ་ཚོ་ད་ས་ཁུལ་དུ་འགྲམ་ན་ཡོད་རྒྱུ་དེ་འདྲ་གི་ཡུཀ་རེན་གི་རྒྱུག་ཆུ་དེ་འདྲ་དི་ནི་པུ་རུ་རྒྱུག་ཆུ་ལབ་ཡང་དི་ནི་པུ་རུ་རི་ཝར་ལབ་མཁན་ཞིག་འདུག་ཨ། འོ་དེའི་རྒྱུག་ཆུ་དེ་ལ་དེ་འདྲའི་ང་ཚོ་ད་ག་ལོ་ད་གློག་ཁང་དཔེ་གལ་ཆེ་བོ་ཞིག་འདུག་ང་ཚོ་ད་ཆུ་གློག་ལབ་རེད་བ། དེ་ཧང་སང་ཆེ་བོ་འདུག་ཨ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ག་ད་ར་ཤི་ཡའི་ངོས་ནས་ཨ་ནི་ད་དེའི་གློག་ཁང་དེ་ལ་གཏོར་སྐྱོན་བཏང་ཡའི་ཉེན་ཁ་འདུག་ཟེར་ཆ་སླེབས་ཡོད། དཔེར་ན་དེའི་སྐོར་ལ་ཛེ་ལན་སི་ཀི་བཤད་སྐད་ཆ་བཤད་ཅིག་ཉན་ན་ང་ཚོ་ཧ་གོ་ཡོད། This is one of our largest energy facilities. The dam connected to this hydroelectric plant holds 18 billion cubic meters of water. If Russian terrorists blow it up, more than 80 settlements, including Kherson, will be in the zone hit by the flash flooding. Hundreds of thousands of people would be affected. Сотни, сотни тысяч людей может འོ་ད་དེ་ད་ལྟ་དེ་ག་རེ་ཟེར་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ག་འདྲ་སྐད་ཆ་བཤད་རྒྱུ་ཆགས་ཡོད། ད་ད་དུང་ཛེ་ལན་སི་ཀི་ངོས་ནས་ད་ཏིས་ག་འདྲ་ཉེན་བརྡ་གི་བཟོ་འདྲ་བཏང་གི་ཡོད། ཉེན་བརྡ་ག་རེ་བཏང་ཡོད་ན་ཨ་ནི་ད་ད་ལྟའི་ཆ་ལ་ག་འདྲ་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་གི་གློག་ཁང་དེ་ལ་ཡང་གཏོར་སྐྱོན་བཏང་ཡོད་དེ་འདྲ་གི་ད་ཉེན་ཁ་རྒྱ་ཆེ་སྤྲད་འདུག་ལབ་ད། རེད་བ། ཨ་ནི་གལ་སྲིད་ད་དེ་གི་གློག་ཁང་ཡིན་ན་ཡང་མིན་དེ་གི་ཆུ་གློག་འགྲོ་དེ་ལ་གཅིག་གཏོར་སྐྱོན་ཤོར་བཏང་ན་ཨ་ནི་ད་དེ་གི་ག་འདྲ་ད་ཡུཀ་རེན་གྱི་ད་ག་འདྲ་གྲོང་ཁྱེར་དང་ས་ཁུལ་བསྡོམས་པའི་18ཙམ་ལ་དཔེ་དཀའ་ངལ་འཕྲད་ལབ་ད། དམིགས་བསལ་དེ་ད་ང་ཚོ་ས་ཁུལ་ཁེར་སོང་དེ་ཚོ་ནང་ལ་རེད་བ། ད་དེ་དཀའ་ངལ་ག་རེ་རེད་ཟེར་ན་ཨ་ནི་ཕི་ད་ཆུ་གློག་ཡིན་ན་ཡང་མིན་དེ་གློག་ཁང་དེ་ལ་ད་གཏོར་སྐྱོན་ཤོར་བཏང་ན་ཨ་ནི་དེ་ནས་ཆུ་དེ་ཚོ་ད་ཞེ་དྲག་ཞེ་དྲག་སྟངས་འཛིན་བྱེད་ཐུབ་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་འདྲ་དེ་འདྲ་ཁེར་སོང་ན་བརྩི་བའི་ས་ཁུལ་མང་པོ་ཞིག་ནང་ལ་ཨ་ནི་ད་ཆུ་ལོག་གི་དཀའ་ངལ་ཡོང་བའི་ཉེན་ཁ་ཞེ་པོ་ཞིག་ད་ལྟའི་ཆ་ལ་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་འདྲ་ད་ལྟའི་ཆ་ལ་ཕེ་ད་དེ་འདྲས་ཀྱི་ག་འདྲ་དཀའ་ངལ་ཡིན་ན་ཡང་མིན་དེ་འདྲས་ཀྱི་ད་ཁ་ལོ་ད་དུས་གནས་ཚུལ་དང་མ་ཚད་ཞེད་སྣང་ཚ་བོ་ཞིག་ཡོང་གི་རེད་ཟེར་ལབ་མཁན་དེ་འདྲས་ཀྱི་ཚོད་དཔག་ཅིག་ཨ་ནི་ད་ཡུཀ་རེན་གྱི་ནས་བྱེད་བསྡད་ཀྱི་རེད་བ། ད་ཡིན་ན་ག་འདྲ་ད་ལྟའི་ཆ་ལ་ཡུཀ་རེན་གྱི་དེ་འདྲ་ཞིག་ལབ་ཀྱི་ཡོད་བ་ནས་ཕར་ཕྱོགས་དེ་འདྲ་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་དེ་ལ་ག་འདྲ་ཡང་ཡུཀ་རེན་གྱི་ངོས་ནས་གཏོར་སྐྱོན་བཏང་ཡིན་ཐབས་ཤེས་བྱེད་འདུག་ལབ་མཁན་དེ་འདྲ་སྐད་ཆ་བཤད་བསྡད་ཀྱི་ཡོད། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལྟའི་ཆར་ཡང་དེ་ལྟར་ཡུཀ་རེན་དང་ར་ཤི་ཡ་གཉིས་དེ་ཡང་ཕན་ཚུན་གཉིས་བར་ལ་དེ་འདྲ་གི་ཕར་ཚུར་སྐྱོན་བརྗོད་བྱེད་རེས་དེ་བྱེད་བསྡད་ཀྱི་རེད། ད་རྡོག་རྡོག་བཤད་པ་ན་ཨ་ནི་ཡུཀ་རེན་གྱི་ངོས་ནས་ཡང་ངས་ནི་ན་ད་དེ་ར་ཤི་ཡའི་ངོས་ནས་གཏོར་ཡས་ཀྱི་ཉེན་ཁ་འདུག་ལབ། ཡང་ཕར་ཕྱོགས་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ད་དེ་ཡུཀ་རེན་གྱི་གཏོར་ཡས་ཀྱི་དེ་འདྲ་གི་ད་གང་ལྟར་གྲ་སྒྲིག་ཅིག་བྱས་འདུག་ལབ་དེ་འདྲ་སྐད་ཆ་བཤད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་སང་ཉིན་གནངས་ཉིན་ཐོག་ད་དེའི་དཀའ་ངལ་ཅིག་འཕྲད་ཀྱི་རེད་ཟེར་དེ་འདྲ་གི་ད་ཚོད་དཔག་བྱེད་ཡས་རེད་བ། ད་ཡིན་ན་འཕྲད་ཀྱི་ཡོད་དང་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་ཡོད། ད་ཡིན་ན་ད་དེ་ག་རེ་ཟེར་ན་ད་ལྟ་ཡང་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་དེའི་ད་ལྟ་དེ་གི་ང་ཚོ་ད་ཆུ་གློག་ལབ་ན་ཆུ་གློག་ལབ་ན་ཡང་ད་ང་ཚོ་ཨིན་ཇི་སྐད་ནས་ཌེམ་ལབ་རེད་བ། ཨ་ནི་ད་དེ་གི་དེ་ལ་གཏོར་སྐྱོན་ཤུགས་ཆེ་བཏང་ཡིན་ན་ཨ་ནི་དེ་གི་གཏོར་སྐྱོན་དེ་གང་ལྟར་ད་ཕའི་གྱོང་འདྲ་བོ་དེ་ཨ་ནི་ཕྱོགས་གཉིས་ཆ་ལ་ཡོད་ལབ་ད། ཡུཀ་རེན་ལ་ཡང་གྱོང་ཡོད་བ། ཨ་ནི་ར་ཤི་ཡ་ལ་གྱོང་ཡོད་ལབ་ད། དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལྟའི་ཆ་ལ་དེ་གི་ད་གློག་ཁང་ཡིན་ན་ཡང་མིན་དེ་གི་ཌེམ་དེ་ཨ་ནི་ར་ཤི་ཡའི་དམག་མི་ལག་པ་ཟིན་དེར་ད་ང་ཚོ་དེ་གི་ཁེར་སོང་ཕྱོགས་ལ་ཡར་ལེན་པ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་དེ་གི་ད་ང་ཚོ་ཌེམ་ཡིན་ན་ཡང་མིན་དེ་གློག་ཁང་དེ་ཅིག་གཏོར་ར་ཡིན་ན་ཨ་ནི་ད་རྗེས་ལ་དེའི་ནང་ལ་ད་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ཤུགས་ཆེ་བོ་འཛིང་བྱས་ནི་ར་ཤི་ཡའི་ད་དམག་གྲ་ཤོར་ར་ཡིན་ན་ཨ་ནི་ཁོ་ཚོ་བྲོས་འགྲོ་ཡ་རོ་ད་ཡང་དེ་འདྲ་གི་ལམ་ཁ་ཞིག་དགོས་ཡ་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐབས་སུ་དཔེ་ལྕགས་སྲིན་པོ་ཆགས་ཡིན་ལབ་ད། ད་ལྟ་བྲོས་ས་མེད་པ་འདྲ་བཟོ་གི་ལབ་ད། དེ་ཌེམ་དུ་གཏོར་ཏེ་ད་ཆུ་ལོག་དེ་ལ་འདྲ་མ་འདྲ་གཏོར་སྐྱོན་བཏང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གཏོར་ར་ན་ར་ཤི་ཡ་ལ་ཁེ་བཟང་ཞེ་དྲག་ཡ་མ་ལ་ཡ་རེད། ཨ་ནི་ད་དེ་མཉམ་དུ་ཡུཀ་རེན་ལ་ཁེ་བཟང་མེད་པ་ད་ལྟ་ངས་ལ་ངས་འགྲེལ་བཤད་བརྒྱབ་ཚར་ཡིན་པ། ད་དེ་གལ་སྲིད་དེ་ཌེམ་དེ་ལ་ཅིག་གཏོར་སྐྱོན་བཏང་ཡིན་ན་ཨ་ནི་ད་གང་ལྟར་ཡུཀ་རེན་གྱི་དེ་ནས་ཀྱི་ད་ས་ཁུལ་དེ་ལ་ཁེར་སོང་ན་བརྩིས་པའི་18དེ་ལ་དཀའ་ངལ་ཞེ་པོ་འཕྲད་ལ་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་དེའི་ཆ་ལ་ང་ཚོ་ག་རེ་ཟེར་ད་དེ་ད། གནས་ཚུལ་དབྱེ་ཞིབ་པ་དེ་བཤད་སྟངས་བྱས་པ་ན་ཨ་ནི་ད་དེའི་ཌེམ་དེ་གཏོར་ར་ཡིན་ན་ག་ད་ཕྱོགས་གཉིས་ཆ་ལ་གྱོང་མེད་དོ། ཨ་ནི་གཅིག་ལ་རྒྱལ་ཁ་ཐོབ་པ་དང་ཨ་ནི་གཅིག་ལ་ཕན་དམིགས་བསལ་ཅིག་གང་ཡང་ཡོད་མ་རེད་ཟེར་ལབ་ཀྱི་འདུག་བ། ད་ཡིན་ན་ག་ད་དེ་འདྲ་ཅིག་ཡོད་པ་ན་ག་ད་རྗེས་ལ་གཏོར་གྱི་རེད་དམ་མེད་ལ་ཡིན་ན་ད་ལྟ་ང་ཚོ་གས་གསལ་གོ་ཚིག་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གཏོར་གྱི་ཡོད་དམ་མེད་ད་ང་ཚོ་སང་ཉིན་ང་ཚོ་བལྟས་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ད་ཡང་ང་ཚོ་ག་རེ་ཟེར་ད་དེ། ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡང་དེ་གནས་ཚུལ་གལ་ཆེན་པོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ནི་ད་མདང་དགོང་ཐོག་ད་ང་ཚོ་ག་རེ་ཟེར་དེ་ད་ཨ་རི་གི་དེ་ཕྱི་སྲིད་བློན་ཆེན་དེ་བྷི་ལིན་ཀེན་གྱི་ངོས་ནས་སྐད་ཆ་གལ་ཆེན་པོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ང་ཚོ་ཨ་རི་གི་ངོས་ནས་ར་ཤི་ཡ་མཉམ་དུ་གང་ལྟར་ད་འབྲེལ་བ་བཞག་ག་ཡིན་ན་ཡང་མིན་ན་ཕར་ར་ཤི་ཡ་ལ་གང་ལྟར་ཕར་ད་གང་ལྟར་དེ་འདྲ་གི་ཐབས་ཤེས་ཤིག་བྱས་རྗེས་ཨ་ནི་གྲོས་མོལ་བྱས་ཡོད་ད་དེ་འདྲ་གྲ་སྒྲིག་ཞིག་བྱས་ལབ་ད། དེ་འདྲས་ཀྱི་གང་ལྟར་འཆར་གཞི་ཞིག་བཏིང་གི་རེད། ད་གྲོས་མོལ་བྱས་བྱས་རྡོག་རྡོག་ད་ལན་གྱི་དཀའ་ངལ་དེ་ཡིན་ན་རེད། ཡང་མིན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གང་ལྟར་མཚམས་བཞག་ག་ཆེད་དུ་ཨ་ནི་གྲོས་མོལ་བྱེད་དེ་རིགས་ཐབས་ཤེས་བྱེད་ཀྱི་ཡོད་དེ། ཡིན་ན་ཡང་ད་ལྟའི་ཆ་ལ་གང་ལྟར་ཕར་ཚུར་ར་ཤི་ཡའི་ངོས་ནས་ཨ་ནི་གྲོས་མོལ་བྱས་ཏེ་དེ་རིགས་དམག་མཚམས་བཞག་གི་ཡིན་འདོད་པ་ཞིག་རྩ་བ་ཉིད་ནས་མི་འདུག་ཟེར་ད་ཨ་རིའི་ངོས་ནས་དེ་འདྲ་ཞིག་ལབ་བསྡད་འདུག་རེད་བ། དེ་ཡང་ད་ལྟ་ཨ་རིའི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་གྱིས་ལབ་ཡོད་རེད་བ། ཨ་ནི་ད་གང་ལྟར་དེ་གི་རྗེས་ལ་ད་ལྟ་ཡང་ད་ལྟ་ང་ཚོ་ག་རེ་ཟེར་ད་ཨ་རིའི་ད་ལྟ་ང་ཚོ་བདེ་སྲུང་གི་བཀའ་བློན་ད་ལྟ་ལོ་ཡིད་ཨོ་སི་ཊིན་གྱིས་ཡང་ད་སྐད་ཆ་གལ་ཆེ་ག་ལབ་ཟེར་ན། ཨ་ནི་ཡང་མདང་དགོང་དུ་ད་ལྟ་དེ་གི་ལོ་ཡིད་ཨོ་སི་ཊིན་གྱི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ལྟ་ག་རེ་ཟེར་ཤོའི་གུ་ལབ་མཁན་ཅིག་བ། ཁོ་མཉམ་དུ་གང་ལྟར་འབྲེལ་བ་བྱུང་ལ་ད་ཁ་པར་བཏང་ཡིན་ལ་རེད་བ། ཨ་ནི་ཁ་པར་བཏང་བྱས་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་ཨ་རི་དང་ད་ར་ཤི་ཡ་གཉིས་ཏོག་ཙམ་དགྲ་བོ་ཆགས་ཀྱི་ཡོད་ན་གང་ལྟར་ཕན་ཚུན་བར་ལ་འབྲེལ་བ་བཞག་ཡ་དང་ཨ་ནི་ཕན་ཚུན་བར་ལ་གང་ལྟར་གྲོས་མོལ་བྱས་ཏེ་གལ་ཆེ་བོ་ཡོད་སོང་ཙང་ཨ་ནི་གང་ལྟར་མདང་དགོང་དུ་ཡང་དེ་འདྲས་ཀྱི་ཕར་འབྲེལ་བ་བྱས་ཡོད་ཟེར་ད་སྐད་ཆ་བཤད་ཀྱི་ཡོད། ཨ་ནི་དེ་ཡང་ད་ད་ལྟའི་ཆ་ལ་འབྲེལ་བ་བཞག་གི་རེད་དང་ད་ལྟའི་ཆ་ལ་ཕར་ཚུར་ཡང་དེ་འདྲས་ཀྱི་ད་སྐད་ཆ་བཤད་ཀྱི་གནད་འགག་ཅིག་ག་པར་ཐུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ང་ཚོ་གི་ཚོད་དཔག་ག་རེ་བྱས་ཟེར་ན། ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཡུཀ་རེན་ནང་ལ་དེ་འདྲས་ཀྱི་རྡུལ་ཕྲན་མཚོན་ཆ་ཡང་བེད་སྤྱོད་བྱེད་ཀྱི་ཉེན་ཁ་ཡོད་ཟེར་ད་ཅིག་སྐད་ཆ་བཤད་ཀྱི་རེད་བ། ཨ་ནི་གལ་སྲིད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་པ་ན་ཨ་ནི་དམག་དེ་ཞེད་སྣང་ཚ་རུ་འགྲོ་ཡ་འགྲོ་རེད། ཡང་མིན་ན་ཨ་རི་ཡིན་ན་དམག་དེ་ནང་ད་འཛུལ་ཞུགས་བྱེད་ཀྱི་རེད། ཡང་མིན་ན་ནེ་ཊོ་ཚང་མ་དེ་ནང་འཛུལ་ཞུགས་བྱེད་ཀྱི་དེ་འདྲས་ཀྱི་ད་ཉེན་ཁ་བཟོ་འདྲ་ཅིག་ཕར་སླེབས་ཡོད་སོང་ཙང་། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཨ་རིའི་ངོས་ནས་ཡང་ད་ར་ཤི་ཡ་མཉམ་དུ་འབྲེལ་བ་དེ་གང་ལྟར་མ་ག་ལ་ད་མུ་མཐུད་བཞག་གི་ཡིན་ལབ་ནས་དེ་འདྲའི་སྐད་ཆ་ཅིག་བཤད་རེད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ང་ཚོ་ག་རེ་ཟེར་དེ་ཨ་རི་གི་ངོས་ནས་ཡང་གང་ལྟར་ར་ཤི་ཡ་མཉམ་དུ་དེ་འདྲའི་འབྲེལ་བ་བཞག་ཡ་རོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་གལ་ཆེ་བ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ཡང་ད་ལྟ་འདི་ག་རེ་ཟེར་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ད་ལྟ་ང་ཚོ་དེ་དབྱིན་ཇི་རེད། ཨ་ནི་ད་ལྟ་འཇར་མ་ནི་ཧྥ་རན་སི་བ། ཨ་ནི་ཁོང་ཚོ་གསུམ་གྱིས་ཡང་དེ་འདྲ་གི་གྲོས་འཆར་གྱི་བཟོ་འདྲ་ཞིག་བཏིང་ཡོད་རེད། ད་དེ་གྲོས་འཆར་ག་རེ་བཏིང་ལབ་ན། ཨ་ནི་ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་དེ་འདྲ་གི་གང་ལྟར་གོ་སྒྲིག་བྱས་རྗེས་ད་རྡོག་རྡོག་ཚོགས་པ་འདྲ་བོ་ཞིག་ངོས་ནས་ཨ་ནི་ད་ཕར་བརྟག་དཔྱད་བྱེད་ག་འགྲོ་འདུག་ལབ། ད་ག་རེ་བརྟག་དཔྱད་བྱེད་པར་འགྲོ་འདུག་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་དངོས་གནས་ཚུལ་གྱི་ད་ལྟ་ཨི་རན་གྱི་ཟས་སྐྱོགས་ཀྱི་ད་ལྟ་མི་མེད་གནམ་གྲུ་ཡིན་ན་ཡང་མ་ཌོ་རོན་ལབ་མཁན་དེ་ཨ་ནི་ཡུཀ་རེན་ནང་ལ་བེད་སྤྱོད་བྱས་དང་བྱས་ཡོད་མེད་སྐོར་ལ་ཨ་ནི་བརྟག་དཔྱད་བྱེད་ག་བཏང་གི་འདུག་ལབ་མཁན་དེ་སྐད་ཆ་བཤད་ཀྱི་ཡོད། ཨ་ནི་ད་དེ་གལ་སྲིད་དངོས་གནས་ཚུལ་གང་ལྟར་བརྟག་དཔྱད་བྱས་རྗེས་ཨ་ནི་ར་ཤི་ཡའི་ངོས་ནས་དེ་ཨི་རན་གྱི་ཟས་སྐྱོགས་ཀྱི་ཌོ་རོན་བེད་སྤྱོད་བྱས་ཡོད་ན། ཨ་ནི་ད་དེ་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་འདྲ་གི་ད་ང་ཚོ་ཁ་ལོ་ད་དེ་འདྲ་ད་ང་ཚོ་པའི་སྡེ་ཚོགས་རེད་བ། མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་འདྲ་གི་ད་ང་ཚོ་ཁྲིམས་ཡིན་ན་ཡང་མ་དེ་འདྲ་གི་རྩ་ཁྲིམས་དེ་འདྲ་འགལ་རེད་མདོག་མདོག་གང་ལྟར་དེ་འདྲ་གི་སྐད་ཆ་ཅིག་བཤད་ཀྱི་འདུག་བ། ཨ་ནི་དེ་འགལ་བ་ན་ཨ་ཡང་དེ་ལ་འགལ་བའི་ད་ཞིབ་པའི་ཡང་པའི་དཔལ་འབྱོར་གྱི་ཉེས་པ་བཏང་ཡིན་ན་ཡང་མ་ན་པའི་གང་ལྟར་ད་ཆད་པ་ཅིག་བཅད་རེད་བ། འོ་དེ་འདྲ་གི་ཆེད་དུ་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་དེ་འདྲ་ད་ལྟ་འཇར་མ་ནི་རེད། ད་ལྟ་ཧྥ་རན་སི་དང་དབྱིན་ཇི་ཁོ་ཚོ་གསུམ་གྱི་ངོས་ནས་དེ་འདྲ་མཉམ་འབྲེལ་རྒྱལ་ཚོགས་ལ་རེ་བ་རྒྱག་གི་རོ་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་རེ་བ་རྒྱག་པ་ནང་ལྟར་གྱི་ཡང་ཕ་ཡ་དེ་འདྲ་གི་བརྟག་དཔྱད་ཞིག་ག་བཏང་ཐུབ་ཡས་ལ་ནི་ད་ཁོ་ལམ་སང་ཁག་པོ་ར་ཅིག་གང་ལྟར་ཆགས་ཡོད་ཟེར་འདུག་བ། ད་གང་ལྟར་ད་ལྟའི་ཆར་དེ་འདྲ་ཡང་རེ་བ་ཅིག་བརྒྱབ་བསྡད་འདུག་བ། དེ་བྱས་ན་ད་དེ་མཉམ་དུ་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ད་ལྟའི་ཆ་ལ་ཕ་ཡ་ཡང་ད་ལྟ་ག་རེ་ཟེར་ང་ཚོ་ར་ཤི་ཡ་དང་ཨ་རི་ཡང་ཡུཀ་རེན་གྱི་དམག་དེ་ནང་ལོགས་ལ་ད་ལྟ་དེ་ཨི་རན་གྱི་ངོས་ནས་དེ་འདྲ་གི་ད་མི་མེད་གནམ་གྲུ་ཕར་ར་ཤི་ཡ་ལ་སྤྲད་དང་ཨ་ནི་གང་ལྟར་ར་ཤི་ཡའི་ངོས་ནས་དེ་བེད་སྤྱོད་བྱས་ནས་ཡུཀ་རེན་ནང་གཏོར་སྐྱོན་ཞེ་པོ་བཏང་ཡ་དེ་གི་ཡང་ཕ་ཡི་ནང་ལ་འགྱུར་བ་དང་མ་སོང་གསར་བ་འགྲོ་ཞིག་ཡང་མ་ན་དེ་ཏིག་གནས་ཚུལ་དང་མ་སོང་རྙོག་དྲ་ཆེ་བོ་ཞིག་ཆགས་བསྡད་ཀྱི་ཡོད། ད་དམིགས་བསལ་འདི་གི་གང་ལྟར་ཌོ་རོན་འདི་ཚོ་ད་ད་ལན་ཡུཀ་རེན་ལ་དཀའ་ངལ་ཞེ་པོ་ཞིག་འཕྲད་སོང་བ་རེད་བ། ཨ་ནི་ད་ད་ལྟའི་ཆ་ལ་འདི་ཨ་རི་གི་ངོས་ནས་ད་གང་ལྟར་ཕའི་སྙན་ཐོ་བཟོ་འདྲ་ག་རེ་བཏིང་གི་ལབ་ན། ཨ་ནི་ད་གང་ལྟར་ཨི་རན་གི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡ་ལ་ཌོ་རོན་གཅིག་པོ་བཙོང་བ་དེར་གལ་མ་རེད་མ་རེད་ཞེས་ལ། ད་དེ་ལ་ཡང་ཞེད་སྣང་ཚ་མང་པོ་བྱས་ད་ད་ལྟའི་ཆ་ལ་ཁོ་ཚོ་གི་འཆར་གཞི་བཏིང་གི་འདུག་ལ། དཔེར་ན་ཆ་བཞག་ན་ཨ་ནི་ཌོ་རོན་ཙམ་བཙོང་ཡ་མ་ཚད་དེའི་མཉམ་དུ་ད་རུང་ཡང་དེ་འདྲའི་ཨི་རན་གི་མཚོན་ཆ་ཞེད་སྣང་ཚ་མང་པོ་ཞིག་ཕར་ཁ་ཚ་དེ་ར་ཤི་ཡ་ལ་བཙོང་ཡ་འཆར་གཞི་བཏིང་གི་འདུག་ལ། དཔེར་ན་ཆ་བཞག་ན་ཨ་ནི་ཌོ་རོན་དེ་བཙོང་བ་མ་ཚད་དེར་ཨི་རན་གྱི་དེ་རིགས་ཀྱི་ད་དམག་མི་མང་པོ་ཞིག་ད་ལྟ་སྔོན་མ་ད་ལྟ་ར་ཤི་ཡའི་ངོས་ནས་ས་ཐོག་ཅིག་དེར་ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡ་ཡོད་རེད་བ། འོ་དེའི་ནང་ལ་བཏང་བཞག་ལབ་རེད། ད་འདི་ག་རེ་བྱས་བཏང་ལབ་ན་ཨ་ནི་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ད་ལྟ་ཨི་རན་གྱི་ཟས་སྐྱོགས་ཀྱི་ཌོ་རོན་དེ་ཚོ་ག་འདྲ་སེ་བེད་སྤྱོད་བྱེད་དགོས་རེད། དེ་བེད་སྤྱོད་བྱས་རྗེས་ག་འདྲ་སེ་ཡུཀ་རེན་ནང་གཡུག་དགོས་རེད་ལབ་མཁན་དེ་གི་ཆེད་དུ་ཨ་ནི་དམག་མི་ཁོ་རང་བཏང་བཞག་ལབ་མཁན་དེ་རིགས་སྐད་ཆ་ད་ལྟ་བཤད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ཨི་རན་གྱི་ངོས་ནས་ཕར་ར་ཤི་ཡ་ལ་རོགས་པ་བྱས་ཏེ་ད་རྙོག་དྲ་ཚ་རུ་འགྲོ་བསྡད་ཀྱི་ཡོད། ཨ་ནི་ད་དམིགས་བསལ་ད་ལྟ་རྙོག་དྲ་ཚ་རུ་ཅིག་ག་འདྲ་འགྲོ་ལབ་ན། ཨ་ནི་གང་ལྟར་ཨི་རན་གྱིས་ད་དེ་འདྲ་གི་མི་མེད་གནམ་གྲུ་དེ་བཏང་རྗེས་ཡུཀ་རེན་ལ་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་ཡོད་རེད་བ། ཨ་ནི་དེ་ཁ་གཏད་བཅག་ག་ལ་ད་ཡུཀ་རེན་གྱི་ངོས་ནས་ག་རེ་རེ་བ་རྒྱག་ལབ་ན། ཨ་ནི་ཨི་ཟི་རལ་གྱི་ཟས་སྐྱོགས་ཀྱི་ད་ལྟ་ཨའི་རོན་ཌོམ་ལབ་མཁན་ཅིག་ཡོད་བ། ད་ལྟ་དེ་ད་ལྟ་ང་ཚོ་ག་རེ་ཟེར་མི་མེད་གནམ་གྲུ་གཏོར་མཁན་དང་གནམ་གྲུ་གཏོར་མཁན་གྱི་དེ་འདྲ་གི་ད་མཚོན་ཆ་དཔེ་གལ་ཆེ་ཤོས་ཨི་ཟི་རལ་ལ་ཡོད་བ། འོ་དེ་གི་མཚོན་ཆ་དེ་ད་ལྟའི་ཆ་ལ་བཏང་རོགས་བྱེད་ཟེར་རེ་བ་ཞེ་པོ་རྒྱག་གི་ཡོད་ད། ད་དེ་ཡང་ཨི་ཟི་རལ་གྱིས་དཔེ་དེ་བཏང་ཡའི་ཉེན་ཁ་ཡོད་ད། ཉེན་ཁ་ག་རེ་ལབ་ན་ཨ་ནི་ད་ཡུཀ་རེན་ལ་དཀའ་ངལ་ཤུགས་ཆེ་ཆེ་དེ་ད་ད་ལྟའི་ཆ་ལ་ར་ཤི་ཡ་ཙམ་མ་ཟད་ཨི་རན་དེ་དཔེ་ཞེད་སྣང་ཚ་ཆགས་ཀྱི་འདུག་བ། ཨ་ནི་ཨི་རན་དེ་ད་ར་ཤི་ཁ་ཚ་དེ་ཡུཀ་རེན་ཨི་ཟི་རལ་གྱི་དགྲ་དགྲ་ནག་དེ་ཆགས་ཀྱི་ཡོད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཡང་དེ་འདྲ་གི་ད་བསམ་བློ་ཞིག་བཏང་གི་བསམ་འདུག་བ། ཨ་ནི་གལ་སྲིད་ཨི་ཟི་རལ་གྱི་ངོས་ནས་ཨའི་རོན་ཌོམ་ལབ་མཁན་ཅིག་བཏང་ཡིན་ན་ཨ་ནི་ད་དེ་དུས་གང་ལྟར་ཉེན་ཁ་ཚ་བོ་ཞིག་སླེབས་ཚར། རེད་བ། ཨ་ནི་དཔེར་ན་ཆ་བཞག་ན་མདང་དགོང་དུ་བ་རང་དེ་འདྲ་འདི་ག་རེ་ཟེར་ང་ཚོ་དེ་འདྲ་ཨ་རི་གི་དེ་འདྲ་ད་ང་ཚོ་བདེ་སྲུང་གི་དེ་འདྲ་དཔོན་རིགས་གལ་ཆེ་དྲི་བ་དྲིས་ཡོད། དྲི་བ་ག་རེ་དྲིས་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ག་རེ་ཟེར་འདི་ཡུཀ་རེན་གྱི་ངོས་ནས་ཨ་ནི་ཨི་ཟི་རལ་ལ་དེ་འདྲ་གི་རེ་བ་རྒྱག་གི་འདུག་ཟེར། ད་ཨི་ཟི་རལ་གྱི་ཟེར་རྒྱུ་དེ་འདྲ་ཨའི་རོན་ཌོམ་ལབ་མཁན་དེ་བཏང་རོགས་བྱས་ཏེ་རེ་བ་རྒྱག་གི་འདུག་ཟེར་བ། ཨ་ནི་དེ་རེ་བ་རྒྱག་ག་དེ་ལ་ཨ་ནི་ཁྱེད་ཚོ་ཨ་རི་གི་ངོས་ནས་ལྟ་སྟངས་ག་རེ་ཡིན་ཟེར་དྲི་བ་དྲིས་སྐབས་སུ་ཨ་ནི་ཨ་རི་གི་རྡོག་རྡོག་ག་རེ་བྱས་ན་ག་ད་ད་ལྟའི་ཆ་ལ་ང་ཚོ་ཨ་རི་གི་ངོས་ནས་ག་ད་རྒྱལ་ཁབ་སུ་ཞིག་ངོས་ནས་ག་ད་ཡུཀ་རེན་ལ་ཕར་རོགས་པ་བྱས་ཏེ་མཚོན་ཆ་བཏང་བ་ཡིན་ན་ཨ་ནི་དེ་ལ་རྒྱབ་སྐྱོར་ཡོད་ལབ་མཁན་དེ་སྐད་ཆ་བཤད་ཡོད། ཨ་ནི་ད་དེ་གི་ཤུགས་ལ་ག་ད་ཨི་ཟི་རལ་གྱི་ངོས་ནས་བཏང་བ་ཡིན་ན་རྒྱབ་སྐྱོར་ཡོད་པ་དང་ག་ད་བཏང་དགོས་རེད་རྡོག་རྡོག་དེ་རིང་སྐད་ཆ་ཞིག་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ཕི་ཡ་དེ་འདྲ་ཨི་རན་དེ་འདྲ་འདི་གི་ར་ཤི་ཡའི་ནང་ལ་ད་རོགས་པ་བྱས་ན་ཡང་མ་རེད། དེ་ད་ལན་གྱི་དམག་དེ་ནང་འཛུལ་ཡས་དེ་ད་དེ་རྙོག་དྲ་ཆེ་རུ་འགྲོ་ཅིག་ཆེ་རུ་འགྲོ་ཡས་འདྲ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་ད་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་ཡང་མ་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་དེ་རིང་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་དེ་འདྲ་འདྲ་ཅིག་ཆགས་བསྡད་ཡོད། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་དེ་རིང་རང་བྱུང་རྒྱུ་དེ་ད་དེ་ད་ལྟ་དེ་རིང་གཟའ་སྤེན་པ་ལ་ད་ཕི་ང་ཚོ་ག་རེ་ཟེར་དེ། དེ་ལྟར་རྒྱ་ནག་དམར་ཤོག་ཚོགས་པ་ཡིས་ད་ལྟ་ད་དེ་འདྲ་གི་ཚོགས་འདུ་གལ་ཆེ་ཚོགས་ཡོད་བ། འོ་དེ་གི་ཚོགས་འདུ་དེ་གང་ལྟར་ཚོགས་བཞིན་པའི་སྐབས་སུ་ཨ་ནི་ད་ལྟ་ང་ཚོ་སྔོན་མ་གི་ད་ལྟ་རྒྱ་ནག་གི་སྲིད་འཛིན་ཟུར་པ་དེ་ལྟར་ཧུའུ་ཅིན་ཐའོ་དེ་ཨ་ནི་གང་ལྟར་ཚོགས་འདུ་ཚོགས་ས་ནས་ཕྱི་ལོགས་ལ་འགྲོ་བའི་དེ་རིང་གི་ད་གནད་འགག་འདྲ་བྱུང་བའི་དེ་རིང་གི་གནས་ཚུལ་ཞིག་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐོར་ལ་དེ་རེད་དེ་རིང་སྐད་ཆ་ཐུང་ཐུང་ཞིག་བཤད་ཅིག་ཆགས་ཀྱི་རེད། ད་སྤྱིར་བཏང་དེ་ལྟར་ག་ལ་ད། མི་མང་པོ་ཅིག་གིས་ད་ཕེ་ང་ལ་དྲི་བ་བཏང་ཡིན་ན་ཡང་མ་མི་མང་པོ་ཅིག་ལ་བསམ་ཚུལ་ཡིན་ན་ཡང་མ་མི་མང་པོ་ཅིག་དོགས་པ་ག་ལ་ན། ཨ་ནི་ག་རེ་བྱས་ནས་ད་དེ་ད་ལྟ་ག་རེ་ཟེར་དེ་གི་སྲིད་འཛིན་ཟུར་པ་ཧུའུ་ཅིན་ཐའོ་དེ་ཨ་ནི་ད་ཚོགས་འདུ་ཚོགས་ས་ནས་ཕྱི་ལོགས་ལ་འགྲོ་དགོས་བྱུང་ཡོད་རེད། ད་དེ་ག་ལ་གང་ལྟར་དེ་གི་རྒྱུ་མཚན་དེ་ག་རེ་ཐུག་ལབ་མཁན་དེ་ད་ཧ་གོ་ཡ་བདེ་པོ་ཞེ་པོ་ཞིག་ཡ་ད་དེ་ཟེར་རོ། ད་ཡིན་ན་ག་ད་ད་ལྟའི་ཆ་ལ་རྒྱུ་མཚན་དེ་རེད་ལབ་མཁན་དེ་རིགས་གཏན་འཁེལ་ཞིག་ད་ལྟ་བར་དུ་གསལ་པོ་རྩ་བ་ཉིད་ནས་མི་འདུག་ད་སྤྱིར་བཏང་དེ་གི་གནས་ཚུལ་དེ་ད་གསར་འགྱུར་ཆེ་ཁག་ཚང་མ་ནས་དེ་ཡིན་ད། BBC འདྲ་བོ་དང་ཨ་ནི་གང་ལྟར་CNN འདྲ་བོ་དང་ད་གང་ལྟར་གནས་ཚུལ་ད་གལ་ཆེ་བ་མང་ཆེ་བ་ནས་དེ་དེ་ཡིན། ད་ཡིན་ན་ཁོ་ཚོ་ནི་ད་ལྟ་དེང་སང་གསར་འགྱུར་དེ་མང་ཆེ་བ་ན་འགྲེལ་བཤད་འདི་རེད་ལབ་མཁན་ཅིག་གསལ་པོ་ད་ལྟ་རྒྱག་ཐུབ་ཀྱི་ཡོད་མ་རེད། ད་དོ་ཚང་མ་ག་རེ་རྒྱག་ཟེར་ན་ཨ་ནི་ད་གང་ལྟར་ཕི་ཡ་ད་ལྟ་དེ་ལྟ་ཧུའུ་ཅིན་ཐའོ་འགྲོ་ཡི་བརྙན་ཐུང་འདྲ་ཅིག་རེད་བ། ཨ་ནི་བརྙན་ཐུང་དེ་ལ་གཞིགས་བྱས་འགྲེལ་བཤད་ཅིག་མ་གཏོགས་ངའི་གནས་ཚུལ་གྱི་ཧུའུ་ཅིན་ཐའོ་ག་རེ་བྱས་ཕྱི་ལོགས་ལ་འགྲོ་དགོས་བྱུང་རེད་ལབ་མཁན་དེ་ག་ལ་ད་ལྟ་བར་དུ་འགྲེལ་བཤད་ཅིག་ཡོད་མ་རེད། ད་དེ་འགྲེལ་བཤད་མེད་པའི་གནད་འགག་དེ་ག་པར་ཐུག་ལབ་ན་ཨ་ནི་ད་ལྟ་བར་དུ་ད་ལྟ་རྒྱ་ནག་ཡིན་ན་རེད་ཡང་མ་རྒྱ་ནག་དམར་ཤོག་ཚོགས་པ་གི་ངོས་ནས་དེ་ལ་ལན་ཅིག་གང་ཡང་བརྒྱབ་ཡོད་མ་རེད། ཧུའུ་ཅིན་ཐའོ་རྒྱུ་མཚན་དེ་ལ་བརྟེན་ནས་ཕྱི་ལོགས་ལ་འཐེན་དགོས་བྱུང་རེད་ཡང་མ་དེ་འདྲ་དེ་འདྲ་བྱས་ནས་ཕྱི་ལོགས་ལ་འཐེན་རེད་ལབ་མཁན་དེ་ལ་དེ་འདྲ་གསལ་པོ་གང་ཡང་ཡོད་མ་རེད། རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཁ་ཤས་ཀྱིས་ཚོད་དཔག་ག་རེ་བྱས་ཟེར་ན་ད་ཕལ་ཆེར་ཞི་ཅིན་ཁ་ས་དེ་ད་ཧུའུ་ཅིན་ཐའོ་ལོ་ཏོག་ཙམ་རྒན་པོ་ཡིན་པ་སོང་ཙང་ཨ་ནི་ཡང་ཏོག་ཙམ་དེ་འདྲའི་ན་ཚ་གི་དཀའ་ངལ་དེ་འདྲ་བྱུང་རྗེས་ཨ་ནི་འཐེན་པ་རེད་མདོག་མདོག་སྐད་ཆ་བཤད་མཁན་དེ་ཡོད་རེད། ད་དེ་ཡང་ད་འདི་ག་རེ་ཟེར་ང་ཚོ་ད་ལྟ་རྒྱ་ནག་གི་ད་ལྟ་སྲིད་བློན་སྲིད་འཛིན་ཟུར་པ་ཧུའུ་ཅིན་ཐའོ་དེ་ཨ་ནི་ལོ་79་སླེབས་བསྡད་འདུག་བ་རེད་བ། འོ་དེ་འདྲའི་རྒྱུ་མཚན་ཞིག་ལ་བརྟེན་རྗེས་ཨ་ནི་ཕྱི་ལོགས་ལ་འཐེན་པ་རེད་མདོག་མདོག་སྐད་ཆ་བཤད་ཀྱི་རེད་བ། ད་ཡིན་ན་ད་ལྟ་ད་ལྟའི་ཆ་ལ་ཡང་དེ་དཔེ་དེ་གཏན་འཁེལ་རེད་གལ་གསལ་པོ་ཡོད་མ་ད་ལྟ་ཁོ་ན་བ་རེད་ད་དེ་རེད་ད་ལྟ་གཏན་འཁེལ་ཡོད་མ་དེ་གཏན་འཁེལ་མེད་པ་ག་རེ་ཟེར་ན་ད་ལྟ་རྒྱ་ནག་ཁོ་རང་ངོས་ནས་ཧུའུ་ཅིན་ཐའོ་དེ་རིགས་ཀྱི་ད་ཁ་ལ་ང་ཚོ་གི་དེ་འདྲའི་འཕྲོད་བསྟེན་གྱི་དཀའ་ངལ་ལ་བརྟེན་བྱས་ཕྱི་ལོགས་ལ་འཐེན་རེད་ཟེར་ན་གལ་གསལ་བཤད་བྱས་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཡང་ཚོད་དཔག་ཙམ་ཅིག་མ་གཏོགས་ཨ་ནི་ཡང་བས་དེ་ཡང་དེ་རྒྱུ་མཚན་ཏག་ཏག་ཞིག་པ་གལ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ཧུའུ་ཅིན་ཐའོ་ཚོགས་ཁང་ནས་མར་ག་རེ་བྱས་ནས་འཐེན་ཡིན་མིན་སྐོར་ལ་ད་ངའི་གནས་ཚུལ་ཡོད་ད་ང་ཚོ་གནས་ཚུལ་གསལ་པོ་ཡིན་ན་ཡང་མ་དྲ་རྒྱ་བ་དེ་ད་ང་ཚོ་སང་ཉིན་གནངས་ཉིན་མ་གཏོགས་ཨ་ནི་དེ་རིང་ད་ལྟ་ལམ་སང་བསྟན་ཐུབ་ཡ་དེ་རེད་གལ་མི་འདུག་རོ། ད་ཡིན་ན་ཡང་ང་རང་རང་གི་ད་ཕའི་ད་ལྟ་བརྙན་ཐུང་དེ་མཐོང་ཡོད་རེད་བ། ག་རེ་ག་ཞིག་རེད་བ། ཨ་ནི་དེ་ལ་གཞིགས་པའི་ཡང་སྐད་ཆ་ཐུང་ཐུང་ཞིག་བཤད་ན་བསམ་གྱི་རེད་བ། ད་དེ་ག་དང་པོ་ང་ཚོ་ད་བརྙན་ཐུང་དེ་མི་ལ་བསྟན་བ་ང་ཚོ་མཐོང་གི་རེད་བ། ད་དང་པོ་དེ་ག་འདྲ་བྱས་ལབ་ན། ཨ་ནི་གང་ལྟར་ད་ཕའི་བརྙན་ཐུང་དེ་འགོ་བཙུགས་སྐབས་སུ་ཨ་ནི་ཧུའུ་ཅིན་ཐའོ་དེ་གང་ལྟར་ད་དེ་འདྲའི་གི་ད་ང་ཚོ་ཧུའུ་ཅིན་ཐའོ་ཁོ་རང་གི་ད་དེ་འདྲའི་ཁ་ལོ་ང་ཚོ་སྐུ་སྲུང་བ་འདྲ་བོ་ཡིན་ན་ཡང་མ་དེ་འདྲའི་གི་མི་ཅིག་གིས་ད་གང་ལྟར་རྐུབ་བཀྱག་ནས་ཡར་ལངས་ཡའི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད། ད་ཐོག་དེ་གི་ཤུགས་ལ་གང་ལྟར་རྐུབ་བཀྱག་ནས་ཡར་ལངས་རྗེས་ཨ་ནི་ཕྱི་ལོགས་ལ་ཁྲིད་ཡས་དེ་འདྲའི་གི་ཐབས་ཤེས་བྱེད་བསྡད་ཀྱི་རེད་བ། ཨ་ནི་ཡང་རྐུབ་བཀྱག་ནས་ལངས་ཀྱི་སྐབས་སུ་ཨ་ནི་ཧུའུ་ཅིན་ཐའོ་དེ་ཞེ་དྲག་ཡར་ལངས་ཡས་ཀྱི་འདོད་པ་མེད་པའི་བཟོ་འདྲ་ཅིག་དྲན་གྱི་ཡོད་ད་རེད་བ། ཨ་ནི་ད་དེ་མཉམ་དུ་ཕའི་འགྱུར་བ་གཉིས་པ་དེ་ག་རེ་ཟེར་ན་ཨ་ནི་ཧུའུ་ཅིན་ཐའོ་གི་ངོས་ནས་ཨ་ནི་ད་ལྟ་ཞི་ཅིན་ཕིང་གི་འགྲམ་ལ་ཡོད་རྒྱུ་ད་ལྟ་ང་ཚོ་གི་ད་ཤུ་ལབ་དགོས་རེད་བ། ཡང་མིན་ཨིན་ཇི་པེ་པར་ལབ་རེད་བ། འོ་དེ་ཚུར་ཁུར་ཡས་ཀྱི་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་ཚུར་ཁུར་ཡས་ཐབས་ཤེས་བྱེད་སྐབས་སུ་ཨ་ནི་དེ་ཞི་ཅིན་ཕིང་གིས་སྤྲད་ཀྱི་ཡོད་མ་རེད། དེ་ཕར་ཞི་ཅིན་ཕིང་འཐེན་འགྲོ་གི་ཡོད་རེད་བ། ཨ་ནི་ད་དེ་གི་ཤུགས་ལ་ཡང་མཚམས་མཚམས་ག་རེ་བལྟ་ཟེར་ན་ད་དེ་ཧུའུ་ཅིན་ཐའོ་དེ་ཚོ་ལོ་རྒས་ཨ་ནི་དེ་ད་ང་ཚོ་སྐད་ཆ་ཐད་ཀར་བཤད་ན་དེ་རྫིག་རྫིག་བྱས་ཨ་ནི་དཔེ་དེ་ཤུ་ཡི་ཧ་མ་གོ་དེ་འདྲའི་གང་ལྟར་ཅིག་བསྟན་བྱས་ཨ་ནི་ད་དེ་ནོར་བྱས་ཁུར་བ་ཡིན་པའི་བཟོ་འདྲ་ཅིག་དེ་འདྲ་ཡང་འགྲེལ་བཤད་རྒྱག་མཁན་ཞིག་ཡང་ཡོད་སྲིད་རེད་བ། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་དེ་འདྲའི་གི་གནས་སྟངས་བྱུང་ཡོད་རེད་བ། ཨ་ནི་དེ་ཤུ་དེ་ད་ལྟ་དེ་སྤྲད་ཡོད་མ་ཞི་ཅིན་ཕིང་རེད་བ། ཨ་ནི་དེ་གི་རྗེས་ལ་ ད་དེ་ག་སོང་གནད་འགག་ག་རེ་གོ་ལབ་ན། ཨ་ནི་ད་ལྟ་རྒྱ་ནག་གི་དཔོན་རིགས་ཚང་མ་ཕར་ཕེབས་ང་ཚོ་གྲལ་ད་གྲལ་དུ་བསྒྲིགས་དེར་ལའིན་བསྒྲིགས་དེར་བ། ཨ་ནི་ཁོང་ཚོ་ཚང་མ་གི་སྟེང་ལ་དེ་འདྲས་གང་ལྟར་ད་ཤོག་གུ་དེ་འདྲས་བླུགས་ས་ད་ང་ཚོ་ཕའིལ་ལབ་རེད་བ། ཡར་མར་ཚང་མ་སྟེང་ལ་དེ་འདྲས་ཀྱི་ད་དེབ་འདྲ་བོ་དམར་པོ་རེ་རེ་ཡར་རེད་བ། ཨ་ནི་དེའི་སྐབས་སུ་ཧུའུ་ཅིན་ཏའོ་གི་དེབ་དམར་པོ་དེ་སུ་གི་ལག་པ་ལ་ཡར་ལབ་ན། ད་ལྟ་ཧུའུ་ཅིན་ཏའོ་འགྲམ་གཞན་མ་དེ་ལ་དེ་ནས་འགོ་ཁྲིད་ཅིག་འདུག་བ། ཁོ་ལག་པ་ལ་ཟིན་བསྡད་རེད་བ། ཨ་ནི་ད་གང་ལྟར་དེ་འདྲས་དཀྱིལ་མ་ཅིག་ལ་ད་ལྟ་དེ་གི་སྐུ་སྲུང་བ་དེ་ཧུའུ་ཅིན་ཏའོ་ཡར་ད་རྐུབ་བཀྱག་ནས་ཡར་བླངས་གི། བླངས་ཚར་རེ་རྗེས་ལ་ཨ་ནི་ཕར་ཕྱོགས་ཀྱི་མི་དེ་གིས་ད་ལྟ་ཧུའུ་ཅིན་ཐའོ་གི་ད་གང་ལྟར་ཤོག་གུ་བཟོ་འདྲ་དེ་ཕར་སྤྲད་ཀྱི་རེད། དེ་ཧུའུ་ཅིན་ཐའོ་ལ་སྤྲད་ཡ་མ་སུ་ལ་སྤྲད་ཟེར་ན་ཧུའུ་ཅིན་ཐའོ་གི་ད་ལྟ་དེ་སྐུ་སྲུང་གི་བཟོ་འདྲ་ཁོ་ལག་པ་ལ་སྤྲད་རེད་བ། ཨ་ནི་ཡར་ལངས་ཚར་རེ་རྗེས་ལ་ཨ་ནི་ཧུའུ་ཅིན་ཐའོ་གི་ངོས་ནས་ད་ཡང་སྐུ་སྲུང་གི་ལག་པ་དེ་ལ་ད་ལྟ་དེབ་དམར་པོ་སྤྲད་སོང་ལ་བ། ཨ་ནི་དེབ་དམར་པོ་དེ་ནང་ལོགས་ནས་ཤོག་གུ་ཞིག་མར་འཐེན་གྱི་ཐབས་ཤེས་བྱས་ཡོད་ད་རེད་བ། ཡིན་ན་ཡང་ད་ཤོག་གུ་ཐབས་ཤེས་འཐེན་ཐབས་ཤེས་བྱས་ན་དེའི་སྐུ་སྲུང་བ་དེ་ཤོག་གུ་དེ་སྤྲད་ཡོད་མ་རེད། ཕར་འཐེན་ཡོད་རེད། དེ་གི་ཤུགས་ལ་གང་ལྟར་ཞིག་ཧུའུ་ཅིན་ཐའོ་ཤོག་གུ་ཞིག་བཙལ་གྱི་ཡོད་པའི་བཟོ་འདྲ་དོན་དག་ཅིག་ཡ་རེད་བ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ཕིའི་ནང་ལ་ད་དང་པོ་ནས་གང་ལྟར་ད་བརྒྱུད་རིམ་ག་རེ་ག་རེ་བྱུང་རྒྱུ་རུ་ཆགས་དེ་རེད་བ། ཨ་ནི་ད་དེའི་སྐབས་སུ་གང་ལྟར་ཧུའུ་ཅིན་ཐའོ་ཡར་ལངས་ཡིན་ན་ལམ་སང་ཕྱི་ལོགས་ལ་འགྲོ་ཡ་མ་རེད། ཨ་ནི་དེའི་སྐབས་སུ་གང་ལྟར་དཔེ་སྐད་ཆ་ཞིག་གོ་གི་མེད་པ་ན་གང་ལྟར་གཟུགས་པོ་གི་རྣམ་འགྱུར་དེ་དང་མང་པོ་ཞིག་ནི་ཨ་ནི་ད་དེའི་སྐུ་སྲུང་བ་དེ་ལ་ཏིག་རྙོག་དྲ་བཤད་གི་ཡོད་བཟོ་འདྲ་ཆགས་ཀྱི་རེད། དཔེར་ན་ཕྱི་ལོགས་ལ་མཛུབ་གུ་བཙུགས་ཡ་འདྲ་བོ་དང་གང་ལྟར་ཅིག་གང་ལྟར་ཅིག་ཏག་ཏག་བསྡད་མ་སོང་མདོག་མདོག་གི་དེ་འདྲ་ཞིག་བཤད་བསྡད་ཀྱི་རེད་བ། ཨ་ནི་ད་གང་ལྟར་དེ་འདྲའི་དཀྱིལ་མ་མཐའ་མ་དེ་ལ་ཨ་ནི་ཧུའུ་ཅིན་ཐའོ་གང་ལྟར་ད་མ་ཕྱི་ལོགས་ལ་འགྲོ་ཡོད་རེད་བ། ཨ་ནི་ད་ཕྱི་ལོགས་ལ་གང་ལྟར་འགྲོ་བའི་ལམ་ཁ་ལ་ཞི་ཅིན་ཕིང་གིས་ད་དེ་རིང་ང་ཚོ་ཟུར་ནས་ཏིག་ལག་པ་འཆང་ཟེར་བྱས་ནས་གང་ལྟར་ཅིག་སྐད་ཆ་ལབ་ཡོད་བཟོ་ཅིག་ལབ་ཡོད་རེད། གང་ལྟར་ག་རེ་ལབ་ན་རེད་བ། ཨ་ནི་དེ་གི་རྗེས་ལ་ད་ལྟ་ཞི་ཅིན་ཕིང་གི་འགྲམ་ད་ག་ན་ཡོད་རྒྱུ་ད་ལྟ་རྒྱ་ནག་གི་སྲིད་བློན་དང་ལི་ཁེ་ཆང་ཡོད་བ། ལི་ཁེ་ཆང་ལ་ཡང་རྒྱབ་ལོགས་ལ་འཐམ་ཟེར་བྱེད་དེ་རེད་བ། འོ་དེ་ནི་ཨ་ནི་ད་ང་ཚོ་བརྙན་ཐུང་གི་མཇུག་སྒྲིལ་བ་ལ་ཆགས་ཚར་རེད་བ། ད་དེ་ག་རེ་ཟེར་ན་གང་ལྟར་ད་ད་ལྟ་ང་ཚོ་བརྙན་ཐུང་ནང་ལ་མཐོང་ཡོད་དེ་འདྲ་གི་དེ་རེད། ད་ང་ཚོ་ཡི་ག་ལོ་ད་ཨིན་ཇི་སྐད་ནང་སིན་ལབ་དགོས་རེད་བ། ཕིའི་ནང་ལ་འགྱུར་བ་ག་རེ་འགྲོ་ཡོད་མེད་དེ་འདྲ་ཆགས་དེ་རེད་བ། ཨ་ནི་གང་ལྟར་དེ་ཚོ་གི་ཤུགས་ལ་གང་ལྟར་བརྙན་ཐུང་མགོ་ནས་མཇུག་བར་དུ་ཧུའུ་ཅིན་ཐའོ་དེ་ཞེ་དྲག་ཞེ་དྲག་འདོད་པ་མེད་བཟོ་འདྲ་ཅིག་ཡ། ད་གང་ལྟར་ཕྱི་ལོགས་ལ་འགྲོ་ཡ་ཡིན་ན་རེད། དེ་ཚོ་ཞེ་པོ་འདོད་པ་མེད་བཟོ་འདྲ། ད་གང་ལྟར་དེ་ཏིག་ད་ཨིན་ཇི་སྐད་ཐ་མ་སུ་ཕོར་སི་ཡང་མ་ཏིག་བཙན་དབང་གི་ཐོག་ནས་མར་ཕྱི་ལོགས་ལ་བལྟས་ཉེན་འདྲ་བོ་ཆགས་བསྡད་ཀྱི་ཡོད། ཨ་ནི་དཔེར་ན་ཆ་བཞག་ན་དེ་ལ་ཡང་གལ་ཆེ་དེ། དཔེར་ན་ཧུའུ་ཅིན་ཐའོ་དང་པོ་ཡར་རྐུབ་བཀྱག་བླངས་སྐབས་སུ་ཏིག་ལངས་ཡ་འདོད་པ་མེད་བཟོ་འདྲ་དེ་ཡང་ཁ་ཤས་ག་རེ་འགྲེལ་བཤད་རྒྱག་སྲིད་ལབ་ན། ཨ་ནི་ཧུའུ་ཅིན་ཐའོ་ཏིག་ནད་པ་ཡིན་སོང་ཙང་ཏིག་ཡར་ལངས་མ་ཐུབ་དེ་རེད་དཀའ་ངལ་རེད་འགྲེལ་བཤད་རྒྱག་པ་ཡིན་ན་ཡང་དེ་གནད་འགག་ཡང་དེ་ཏིག་ཏག་ཏག་གོ་བ་དེ་མ་ལབ་ན། ཨ་ནི་ཧུའུ་ཅིན་ཐའོ་ཡར་ལངས་ཚར་རྗེས་ལ་མར་འགྲོ་བའི་སྐབས་སུ་ཡང་ཞེ་དྲག་ཞེ་དྲག་དཀའ་ངལ་མེད་བཟོ་འདྲ་ཞིག་འདུག་བ། ག་ལ་གང་ལྟར་ཏག་ཏག་འགྲོ་ཐུབ་ཀྱི་འདུག་བ། འོ་དེ་ཚོའི་ཤུགས་ལ་གང་ལྟར་ཡར་ལངས་ཀྱི་སྐབས་སུ་ཡང་ཞེ་དྲག་ཞེ་དྲག་འདོད་པ་མེད་བཟོ་འདྲ་ཅིག་ཡར་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ངའི་གནས་ཚུལ་གྱི་ད་གང་ལྟར་དེ་རིགས་ནད་ཡམས་དང་ན་ཚ་དེ་ཚོའི་དཀའ་ངལ་ཡོད་ལ་འཐེན་པ་དེ་ཡང་ད་ལམ་སང་ཏག་ཏག་ཞིག་མ་འཐེན་ཉན་ཆགས་འགྲོ་གི་ཡོད། དཔེར་ན་ཆ་བཞག་ན་ཨ་ནི་ད་ལྟ་དེ་ད་ལྟ་ཧུའུ་ཅིན་ཐའོ་ཡི་ཁ་ཚ་ཡར་ལངས་སྐབས་སུ་ཨ་ནི་ཏིག་ད་ང་ཚོ་ཁ་ལ་ན་ཚ་ཞེད་སྣང་ཚོ་ཏིག་གང་ལྟར་ད་སེམས་དེར་འཁྲུག་བྱས་པ་དེ་ཤུགས་ཡང་ནོར་བྱས་ད་ཞི་ཅིན་ཕིང་གི་ཤུགས་དེ་འཐེན་གྱི་ཡོད་པ་ཡིན་ན་ཡང་རྗེས་ལ་ཡང་ད་ག་རང་དེ་ལྟར་སྐུ་སྲུང་ང་འགྲམ་དེ་ནས་ཤུགས་དེ་ཚུར་འཐེན་གྱི་འདུག་བ། འོ་དེ་ཚོ་ལ་ཤུགས་ལ་ད་ང་ཚོ་ཕའི་གནས་ཚུལ་ལ་ལྟ་ཞིབ་ཡག་པོ་བྱས་ན་ཨ་ནི་ཤུགས་ཤིག་བཙལ་གྱི་མེད་བསམ་དེ་འདྲ་ཞིག་དྲན་བསྡད་འདུག་བ། རེད་བ། ད་དེ་ང་རང་གི་ལྟ་སྟངས་མ་གཏོགས་ཡང་དེ་པུ་ལིས་ཨིན་ཝེ་སི་གེ་ཤན་དེ་འདྲ་ཡང་ད་གས་མ་རེད་ད་རེད་བ། ད་གང་ལྟར་དེ་འདྲ་འདྲ་ཅིག་དྲན་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་འདྲ་གི་དཀྱིལ་མ་དེ་ནི་ཨ་ནི་མཐའ་མ་དེ་ལ་ད་གང་ལྟར་ཧུའུ་ཅིན་ཐའོ་དེ་ནི་མར་འགྲོ་འགྲོ་བྱུང་རེད་བ། ཨ་ནི་ད་ཕའི་གང་ལྟར་རྐུབ་བཀྱག་སྟོང་པ་དེ་ལྷག་ཡོད་རེད་བ། ད་དེ་གང་ལྟར་མགོ་ནས་མཇུག་བར་དུ་ཨ་ནི་ཧུའུ་ཅིན་ཐའོ་གིས་ག་འདྲ་ག་འདྲ་བྱས་རེད། ཨ་ནི་ད་དེ་ལུགས་དེ་དང་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་བ། དེ་བྱས་ཨ་ནི་ད་དེ་མ་གཏོགས་ཨ་ནི་ཡང་དེ་རིང་དེ་ད་དེ་རེད། ད་དེ་རྒྱབ་ལོགས་ལ་གནས་ཚུལ་ག་རེ་ཡོད་རེད། ཨ་ནི་ད་དེ་ག་འདྲ་ཞིག་དེ་ན་ད་ལྟ་བར་དུ་ཁས་དེ་རེད་གནས་ཚུལ་ཞིག་ཁས་དེ་ཡང་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ནས་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལས་ད་ལྟ་ཧུའུ་ཅིན་ཐའོ་དེ་དེ་ནི་ཚོགས་ཁང་ནས་འཐེན་གྱི་ཡང་ཏིག་གནད་འགག་ག་རེ་ཆགས་ན། ཨ་ནི་ད་ད་ལས་ཀྱི་ད་གང་ལྟར་ཕའི་འཐེན་ཡས་ཀྱི་སྐབས་སུ་དུས་ཚོད་དེ་ག་རེ་འཁེལ་ལབ་ན། ཨ་ནི་ད་ད་ལས་ད་ལྟ་རྒྱ་ནག་དམར་ཤོག་ཚོགས་པ་ཡི་ད་ཚོགས་འདུ་དེ་མཇུག་སྒྲིལ་ཡས་ཀྱི་དེ་ནི་དུས་ཚོད་འཁེལ་འགྲོ་ཡས། ད་དེ་རིང་གཟའ་སྤེན་པ་དང་སང་ཉིན་གཟའ་ཉི་མ་ད་གང་ལྟར་མཇུག་སྒྲིལ་གྱི་ཡོད་ལ། ཨ་ནི་ད་མཇུག་སྒྲིལ་ཡས་ཀྱི་སྐབས་སུ་ད་གང་ལྟར་མཇུག་དེ་ག་འདྲ་སྒྲིལ་ཡས་ལབ་ན། ཨ་ནི་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་མུ་མཐུད་ད་ལྟ་རྒྱ་ནག་གི་སྲིད་འཛིན་བྱེད་ཡས་ཀྱི་དེ་འདྲས་ཀྱི་གང་ལྟར་ཕའི་འོས་ཤོག་འདྲ་ཞིག་བླུགས་ཡས་དེ་འདྲས་ཀྱི་ཁྲིད་ནས་ཨ་ནི་ཚོགས་འདུ་དེ་མཇུག་སྒྲིལ་འགྲོ་ཡས། འོ་དེ་འདྲས་ཀྱི་ཚོགས་འདུ་མཇུག་སྒྲིལ་ཡས་དུས་ཚོད་ཅིག་ལ་ཨ་ནི་ཡང་ཧོབ་དེ་ཚོགས་ཁང་ནས་འཐེན་འགྲོ་ཡས་དེ་ཡང་དེ་གནད་འགག་ཆགས་བསྡད་ཡོད། རེད་བ། ཨ་ནི་ད་ཡང་དེ་ཡང་གནད་འགག་ཅིག་ག་རེ་ཆགས་སོང་ན། ཨ་ནི་དེ་ནི་ཚོགས་ཁང་ནས་འཐེན་མཁན་དེ་ཡང་ད་ག་སེ་དཔོན་རིགས་གཞན་མ་དེར་གལ་མ་ཡིན་པ། ཨ་ནི་སྔས་མ་དེ་འདྲ་སྲིད་འཛིན་ཞི་ཅིན་ཕིང་ཁོ་རང་བདམས་མཁན་གྱི་དེ་འདྲ་གི་འགོ་ཁྲིད་ཞིག་ཨ་ནི་ཁོ་རང་གི་སྔས་ལ་སྲིད་འཛིན་བྱེད་མྱོང་རྒྱུའི་འགོ་ཁྲིད་ཞིག་འཐེན་འགྲོའི་སྐབས་སུ་ཨ་ནི་ཡང་དེ་དུས་གནས་ཚུལ་དེ་གལ་ཆེ་བོ་ཡིན་ན་ཡང་དུས་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟ་བར་དུ་ཨ་ནི་ད་ཕའི་གནས་ཚུལ་གྱི་འཕེལ་རིམ་རེད། ཨ་ནི་གནས་ཚུལ་གྱི་བྱུང་རིམ་དེ་འདྲ་ཙམ་ཞིག་རེད་ཤག་རེད་བ། འདི་ཅང་ད་ངའི་གནས་ཚུལ་གང་ལྟར་ད་འདི་རྒྱབ་ལོགས་ལ་གནས་ཚུལ་ག་རེ་ཡིན་མིན་དང་རྒྱབ་ལོགས་ལ་ད་གང་ལྟར་དེ་འདྲ་གི་ད་རྒྱུ་མཚན་ག་རེ་ག་རེ་ཡིན་མིན་དེ་ད་ང་ཚོ་སང་ཉིན་གནངས་ཉིན་མ་གཏོགས་ཨ་ནི་ད་དེ་རིང་ད་ལྟ་གས་དམིགས་བསལ་ཅིག་གས་ལབ་ཡ་མི་འདུག་རུ་བ། དེ་ད་འདི་ཚོ་སྐོར་ལ་ངས་སང་ཉིན་དུ་བཤད་ཐབས་ཤེས་བྱེད་རུ་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་རུ་བ། ལགས་སོ། ཨ་ནི་ཐུགས་རྗེ་གནང་། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།